ངས་རང་གཅེས་འཛིན་གྱི་སྐྱོན་དེ་བསམ་བློ་བཏང་། ད་དེ་སྤྱོད་འཇུག་ལ་ལྷག་པ་ཁྱོན་ནས་ཡོད་མ་རེད། སྤྱོད་འཇུག་གི་ལེའུ་6པ་བྱས། བཟོད་པའི་ལེའུ་དེ་གི་ད་ཁོང་ཁྲོའི་ཉེས་དམིགས་དེ་གཅིག་བཤད། ཅིག་ཡོང་དུས་ཙང་ནས་ཨེ་ནི་ཅིག་གཞན་ཡལ་བར་འདོར་ཡག་དང་གཞན་ལ་ཏོག་ཙམ་ཅིག་དེ་ག་ཙིག་གི་སེམས་ཉེ་པོ་མ་ཡོང་ཡག་འདི་ད་ཁོང་ཁྲོ་བྱས་ཡོང་དུས་ཙང་ནས་ཁོང་ཁྲོའི་ཉེས་དམིགས་བསམ་ཡག་བཟོད་པའི་ལེའུ་འདི་གི་རྨང་གཞི་བཏིང་བ་རེད་ད། དེའི་སྒང་ལ་ཡང་ཨེ་ནི་ལེའུ་8པ་དེ་བསམ་གཏན་ལེའུ། མིང་འདི་ད་བསམ་གཏན་ལེའུ་གསུངས་པ་རེད་དེ་དོན་དག་དེ་བདག་གཞན་མཉམ་བརྗེ་གསུང་ཡག་དེ་འདུག་ག་ཧ་ལས་པའི་ནུས་པ་ཆེན་པོ་རེད་ད། དངོས་གནས་བསྟན་འགྱུར་པོ་ཏི་200ལྷག་ཙམ་ཡོད་པའི་ནང་ནས་ད་བྱང་ཆུབ་སེམས་སྦྱོང་གི་གཞུང་སྤྱོད་འཇུག་ལས་ལྷག་པ་ཕལ་ཆེར་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་མི་རྩ་བའི་རྒྱབ་རྟེན་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་དང་གཅིག་ཨེ་ནི་བྱང་ཆུབ་སེམས་འགྲེལ་དང་གཉིས་རྒྱབ་རྟེན་འདི་རེད། དེ་ནས་མར་བྱས་ནས་འོ་ད་བདག་གཞན་མཉམ་བརྗེ། རིགས་པས་བདག་གཞན། རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཡིན་ཏེ་རིགས་པའི་རྣམ་གྲངས་སྒོ་དུ་མའི་སྒོ་ནས་གཏན་ལ་ཕབ་ནས་ཡོད་བསྡད་པ་ཡིན་དུས་ད་ལེའུ་8པ་དེ་ལྟ་བ་རེད། ལེའུ་6པ་དེ་བཟོད་པའི་ལེའུ་དེ་གི་སེམས་ལ་དཔེ་ཆ་ཆགས་སྡང་སླེབས་ཡ་དེ་ཏོག་ཙམ་ཤུགས་ཆུང་བ་དང་། དེ་ནས་ལེའུ་8པ་དེ་ཡག་པོ་ཅིག་བལྟས་པ་ཡིན་ན་རང་གཅེས་འཛིན་གྱིས་སྔར་ཡང་ཕུང་བ་རེད། ད་ལྟ་ཡང་ཕུང་གི་ཡོད་རེད། མ་འོངས་པ་ལ་ཡིན་ནའི་རང་གཅེས་འཛིན་ལ་གཉེན་པོ་བསྟེན་ནས་སྤོང་ཐུབ་པ་ཞིག་མ་བྱུང་ན། མ་འོངས་པ་ལ་ཡིན་ནའི་ཕུང་རུ་བྱ་ཡ་མ་གཏོགས་ཕན་ཐོགས་ཡ་ཁྱོན་ནས་ཡོད་མ་རེད་ད། ས་དེ་འདྲ་ཡིན་དུས། རང་ཉིད་གཅེས་པར་འཛིན་པའི་གཅོང་ནད་ནི། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུར་མཐོང་ནས། ལེ་ལན་བདས་ལ་ལེ་ལན་བདས་ལ། སྐྱོན་ཐམས་ཅད་རང་གཅེས་འཛིན་ལ་བརྟེན་ནས་ཁོལ་དུ་བཟུང་སྟེ་བདག་འཛིན་གདོན་ཆེན་འཇོམས་པར་བྱེད་ཉིད་ལ། དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན། མ་རྣམས་གཅེས་བཟུང་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོར་མཐོང་ནས། འགྲོ་བ་འདི་དག་བདག་གིས་དགྲར་བླངས་ཀྱང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། ཨེ་ནི་སྤྱོད་འཇུག་གི་བཟོད་པའི་ལེའུའི་ནང་ལ་ཡ། ཨེ་ནི་ཁོང་ཁྲོའི་གཉེན་པོ་ལ་བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་པ་ལ་བཟོད་པའི་རྟེན། ཁོང་ཁྲོ་ལངས་མཁན་ཅིག་དགོས་རེད། གནོད་པ་སྐྱེལ་མཁན་ཅིག་དགོས་རེད། ས་དེ་འདྲ་ཡིན་དུས་བཟོད་པའི་ཉམས་ལེན་ནི་དགོས་ཀྱི་ཡོད་རེད། བཟོད་པའི་ཉམས་ལེན་གྱི་རྒྱུ་དེ་རང་ལ་གནོད་པ་སྐྱེལ་ཁོང་ཁྲོ་ལངས་མཁན་དེ་གིས་བཟོ་གི་ཡོད་པ་ཡིན་དུས་བཟོད་པའི་རྒྱུ་རེད་ད། ས་དེ་དགེ་བའི་བཤེས་གཉེན་ལ་བརྟེན་ནས་གུས་པ་བྱེད་དགོས་རེད། དངོས་གནས་རིགས་པ་ཡག་པོ་འདུག་ག་ང་ཚོས་སྟོན་པ་བཅོམ་ལྡན་འདས་ལ་དམིགས་ནས་བཟོད་པ་སྒོམ་ཡག་འདུག་གས།